ཏ་ར། ཅ་ལག་ལས་དུ་ལ་སྲ་གཅིག་མ་གཅིག་ཏག་རུ། ཕོན་ལས་ཟ་ལ་ཀོ་སི་ཀ་རེ། ཨ་ཡེ་ཚེ་གོ་ཡོད་ཀྱང་། སུ་དོང་ག་དེ་ཡིན་ངའི་མཉམ་དུ་རོགས་པ་མི་གཅིག་དེ་དོ། ང་རང་གཉེར་དུ་རྐང་པ་ཏིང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 ་། ཚེ་རོགས་ཨོ་ཁེ། Bonjour. Une signature ? Juste là. Yeah. Thank you. Merci. Merci beaucoup. Au revoir. ཐེན་ཌར་ཐ། ཨ་ཡོ། ད་དེ་ཅ་ལག་ལས་ཤ་ལེ། ཊི་བེ་ཊན་ཚེ་རིང་ལ་ཅ་ལག་ལས་ཤ་ལེ། ཚེ་རིང་དཔལ་མོ་ལ་ཤི་ར། དེ་དང་། ཀྱེ་ཨོ་ཇོ་ཇོ་མོ་དུ་ད་ཀྱེ་དཀོན་མཆོག་ཨ་ཟེ་དེ་ཤ་ད། དེ་ར་ཤི་ར་ཚེ་རིང་དཔལ་མོ་ལ་འདྲི་དོ། སུ་བསྐུར་ཤི། ཉི་མ་གྲགས་པ་ཡི་བསྐུར་འདུག་ལེ་ཨ་ཚ་ཚ། དང་བོ་བ། ཏི་ར། ད་ཁ་སང་ང་ལ་ཅི་གཟའ་སྤེན་པ་ལ་ར་ཕོན་ལིས་ང་ལས་ཀ་བྱེད་ས་ལ་ཡོད་ཡ། ཉིན་གུང་ཆུ་ཚོད་12་11་དང་ཕྱེད་ཀ་ཟིན་མ་རེད། ཨ་ནི་ནམ་བར་གསར་པ་ཅིག་ཀོལ་ལས་ཟེར། ཨ་ནི་ལ་པོ་སི་ནས་ཡིན་ལ་ཟེར། ཨ་ནི་ཁྱོད་རང་ལ་པར་སེལ་ལས་བཞག་ལ་ཟེར། ཨ་ལས་ད་ང་ད་ཕ་གི་ལ་ལས་ཀ་བྱེད། ཡེས། ང་ལས་ཀ་བྱེད་སི་ཊར་ཊི་བྱེད་ས་ཡིན་དགོང་དག་ལ་དྲན་པ་བརྗེད་ཤི་ད་ཟླ་བ་གཅིག་འགྲོ་འགྲོ་འདུག་ར། ང་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི་ལས་ཀ་བྱེད་ས་ལ་ཀོལ་ལས་ར། ཨ་ནི་ང་ཕར་འགྲོ་ཆོག་མ་ར་ཡ། ལས་ཀ་དོན་དག་ད་ཡང་ཉེ་བོ་ད་རེད་ཡ། བཏང་གི་མ་ར་སྦྱིན་བདག་ཡིན། སོ་ངེད་ཀྱི་ལན་པ་ཀུ་ཅི་ཀུ་ཅི་གཟའ་ཉི་མ་ལ་བསྐྱར་རོགས་བྱེད། སང་ཉིན་བསྐྱར་རོགས་བྱེད་ལན། སང་ཉིན་ཁོ་གི་གཟའ་ཉི་མ་རེད་ལ་ཟེར་ར། ང་ལས་ཀ་བྱེད་མེད་རེད་ལ་ཟེར་ར། གཟའ་ཟླ་བ་ལ་ངས་བསྐྱར་འོ་ལ་ཟེར། ང་ཀླད་པ་དྲན་བྱུང་། གཟའ་ཟླ་བ་ད་ང་གུང་སེང་རེད། ཡེས་ལན་པ། གཟའ་ཟླ་བ་བསྐྱར་ན་འགྲིག་ས་རེད་ལ། ད་ཨ་ནི་ངས་བི་ཌི་ཡོ་བླུགས་ཡོད་བླུགས་འདུག་ཨ། ད་ཅིག་ལས་ཀ་འགྲོ་འདུག་གོ་འདུག་མོ་བའིལ་ལ་བླུགས་ཡོད་རེད་ཟེར་ར། ཨ་ནི་འདི་ཕྱིན་བི་ཌི་ཡོ་བཟོས་བཟོས། ད་འདི་པར་སེལ་འདི་ང་ར་ལ་སླེབས་ར། ང་ར་ཤོག་འདྲེ་ཟེར་ར་ཡ། ང་དྲན་པ་བརྗེད་ཤི། སྤྱི་ཟླ་དྲུག་པ་འདི་མ་ར་ང་ལ་འཛོམས་དཔལ་ཨི་ཤོབ་ཀྱི་ར་ང་ལ་མེ་སེ་ཇི་སླེབས་ཟེར་ར། ཁྱོད་རང་ལ་པར་སེལ་ཅིག་བསྐུར་ཡ་ཡིན། ཨ་ནི་ཁྱོད་རང་གི་ཁ་བྱང་ཅིག་བསྐུར་ད་ལ་ཟེར་ར། ངས་ད་སྔོན་མ་ནི་ལབ་ཟེར། ང་ལོག་ཌའུན་སྔོན་ནི་ལབ་ཟེར་ད་ང་ལ་ར། ཨ་ནི་ངེད་ཀྱི་ལབ་ཡིན་པ། ང་ཁ་བྱང་མེད་ཀོན་ཕོམ་ར། ཨ་མ་ལགས་རྩ་ལ་བསྡད། དེ་ནི་ང་ཧོ་ཊེལ་ལ་བསྡད། ད་ག་བ་ག་ས་འགྲོ་དེ་ར་ཀོན་ཕོམ་ཨེ་ཌི་རེས་མེད་ར། ཨ་ནི་ང་རྗེས་རྗེས་ལ་སྐད་བཤད་དགོས་ལ་ནི་ངས་གཡུག་བཤད་ཡིན་པ། ད་ཁ་སང་ང་ཀ་ནང་རག་པ་ར། ནང་རག་པ་ད་སྤྱི་ཟླ་ལྔ་པ་དང་བཞི་པ་དེ་ནི་མ་རག་ས། བཞི་པ་གི་ལཱསི་ལ། ཨ་ནི་ལྔ་པ་དེ་ནི་མ་ཨ་ནི་ཁོ་ཨེ་འདྲ་འགྲོ་སྐད་ཆ་འགྲོ་བྱུང་ས། ཨ་ནི་དྲུག་པ་ལ་ཨེ་ཌི་རེས་ཁ་བྱང་གཞི་ནས་བསྟན་ཡིན་པ། ད་དེ་ཅ་ལག་སླེབས་ཤག་སྤྱི་ཟླ་དྲུག་པ་ལ་ཨེ་ཌི་རེས་བསྟན་ད། ཌ་ཀི་ཡ་ཌ་ཀི་ལ་ཡ། ད་ག་འདྲ་ཡོད་ན་ག་ཤེས། ག་རེ་ག་རེ་ཡོད་དེ་སར་པ་རའི་ཛི་རེད། ད་ཁ་ཤས་ཅིག་ཡང་ང་ཧ་གོ་གི་ཡོད་ར་ཡ། ད་གལ་སྲིད་རང་ཚོ་ཨོན་ལའིན་ཅ་ལག་མངགས་ཡ་ན་འཛོམས་དཔལ་ཨི་ཤོབ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་བོད་པ་ར་གཅིག་གིས་གཅིག་ལ་སཔོར་ཊི་བྱས་དེ་འདྲ་མོ་ར། མི་འདྲ་མ་འདྲ་ནས་མ་ཉོ་བ་བྱས། ང་རང་ཚོ་བོད་རིགས་སྤུན་ཟླ་སུ་ལོ་གཞོན་པ་འདི་ཚོ་ར་ག་རེ་དཀའ་ལས་རྒྱག་འདུག་ད་ད། དེང་སང་ལོ་གཞོན་པ་མང་ཆེ་ག་ཆོག་ཐ་མག་བཏུང་ཨ་རག་བཏུང་པག་ལ་འགྲོ་ད་རི་ཧེབ་ན་ཞག་ད་ཁ་ཤས་དཀའ་ལས་ཁག་པོ་ཆགས། ད་འདི་ཚོ་ལས་ཀ་བྱེད་མཁན་འདི་ཚོ་ད་སྤུ་གུ་ཆུང་ཆུང་ད། བུ་ཆུང་ཆུང་གཅིག་གིས་ར་ཀླད་པ་བཏང་ནས་སོ་སོ་གི་སློབ་སྦྱོང་འདི་བེད་སྤྱོད་བཏང་ནས་ད་ཨེ་འདྲས་འདྲ་མ་འདྲ་ཤེས་ཀྱི་འདུག་ཨ་ཡ། ང་ཚོ་འདི་ཚོ་ལ་སཔོར་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཨོ་ཁེ། པར་སེལ་འདི་ཨེ་འདྲས་རེད་ཤག་ག་དེ་ར། ཨོ་ཁེ་ཟེར་ལོ། ཀྱེ་བཏུམ་མེད་ད་ཡོད་ཡག་པོ་བཏུམ་འདུག་ད། པར་སེལ་ད་ད་ཨ་མ། དེ་དྲག་ཤོས་ཌབ་བལ་བྱེད་མཁན་དེ་ཡིན་ཟེར། ཨོ་ཡ་ཡ། ཞུ་བཏུམ་ཤག་གེ། དེ་ཡག་པོ་བཏུམ་ཤག་དེ་གལ་སྲིད་ཁྱེད་རང་ཚོ་མངགས་ཡ་ཡིན་ན་ནི་ཨོན་ལའིན་ཅ་ལག་ཡག་པོ་བསྡད་ཤག་ཨོ་ལ་ལ། དང་པོ་དང་པོ་ག་རེ་ད། འདི་ངའི་ནང་གི་བིའུ་རེད་ད་ལོ། མཐོང་ད་དེ། བོད་རྒྱ་ད་གོ་མཐོང་ཨ་ལོ་བོད། ཡིན་ད། One, two, three. མཉམ་དུ་ཡིན་ད། དང་པོ་དེ། ཨོ་ལ་ལ། ད་ལབ་ལ་ཡིན་ཤེ། ཨིམ་ལི་གཞིས་ཆགས་ཀྱི་མི་ཡིན་ན། ད་ཁྱོད་རང་ཚོ་ཨིམ་ལི་ཧ་གོ་ཡ། ཨ་ཡ་ཡ། བེར་བེར་སོ་རི། ཨིམ་ལི་འགྲོ་ར་དང་དེ་མི་བེར་ལས་ར། ཨ་མ་མ་ཨ་མ་མ་ཨ་མ་མ། གལ་སྲིད་རང་ཚོ་ར་སའུཐ་གི་དེ་ངས་ན་ནོམ་རྔན་པ་དེ་གི་བྲོ་བ་དེ་ཧ་གོ་གོ་ར། གལ་སྲིད་ནོརཐ་ལ་དེ་ངས་ན་ཁྱོད་རང་ཚོ་ཧ་གོ་གི་མེད། གལ་སྲིད་ཧ་གོ་མེད་ན་ཊ་རའི་ཚར་གཅིག་བྱེད་ད་ལན་བྱས་ཨ་ནི། ཡོད་རེད་ལས་སྨྱོན་པ་རེད་ལས། ང་ཚོ་ཉི་མ་སའུཐ་ལ་ད་དེ་ཉུང་མེད་ར། ནོརཐ་ལ་སའུཐ་ནི་རྔན་པ་དེ་བསྐུར་གི་ར་ཡོད་ཡོད་དགའ་བོ་བྱེད་ཀྱི་ཡོད་ད། ཞིམ་པོ་དཔེ་རུ་ཧ་གི་ཡོད། དེ་རེད་སྨྱོན་པ་རེད་ལས་ཨ་མ་མང་ལ་དཀོན་མཆོག་ད་ལོ་ལོ་དང་སར་ད། ཐུགས་རྗེ་ཆེ་གནང་ལ་འཛོམས་པའི་ཡིག་ཆོག་ཨོ་ཀེ། ཨ་ནི་ཇ་བོད་ཇ་ག་ཡི་པེ་ཀེ་ཊི་ཡང་ང་ཚོ་ཧ་གི་ཨ། ཇ་བོད་ཇ་ད་བིག་ཕེན་ར་ང་ཚོ། ད་པེ་ཀིང་ག་འདྲ་ཡག་པོ་བྱེད་འདུག་ཁོ་རེ་ད་སེམས་ཐག་རེད་ཤག་ད་འདི་ག་རེད་ཤག་ཨ་ནི་འདི་ནང་ལ་ལྟ་སོ་ག་རེ་ཡོད་རེད་ལབ་ན་ཁོ་ཚོ་གི་ར། སྐད་གྲགས་ཚ་བོ་དང་རྫིག་པོ་རྫིག་པོ་ཡིན་འདྲ་ནི་ཉོ་གི་མེད་ད། ཁོ་ཚོས་ང་རང་ཚོ་བོད་པ་ག་བ་ལ་དཀའ་ལས་རྒྱག་གི་འདུག་གཞིས་ཆགས་ག་བ་ལ་ང་ཚོ་བོད་པ་གི་དཀའ་ལས་རྒྱག་གི་འདུག་ཁོ་ཚོ་གི་ཅ་ལག་དེ་ཁོ་ཚོ་གི་ཉོས་ནི་ཨ་ནི་ང་ཚོ་ལ་ཁྱབ་བསྒྲགས་འགྲོ་འོར་ད་མཉམ་དུ་ཨ་གི་ཡོད། པེ་ཀིང་ངན་འདྲ་ཡག་པོ་བྱས་ཤག་ཨ་ནི་གངས་ལྗོངས་ཨིམ་ལི་ལབ་ན་བོད་པ་གི་རེད་ཧ་གི་ཡོད་ཨིམ་ལི། ཡ་ཡི་ཞིམ་པོ། དེ་ཅན་ས་གོ་ལོ། ཨ་འདྲེ། དེ་ཨམ་བ་རི་ཀན་ད་ལ་སུན་མ་ས་ལ་རེད་ཤག་ཝ་ལ་ལ་ལ་ད་ལ། མ་ས་ལ་རེད་ཤག་ད་དེ། ཨ་ཡ། ད་ལ་ལ་ཆེ། དེ་དེ་དེ། ཨ་ནི་མ་རེད་ཨ་ནི་མ་རེད་ཨ་ནི་ཏིས་ནོ། ཨ་ཙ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 ་རླུང་ཤུགས་ཆེ། ཨོ་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ་རླུང་དར་རོ། ཀ་ཀ་ཇི་རེད་ཤག་ཀ་ཀ་ཇི་ཀ་ཀ་ཇི། ཀ་ཀ་ཇི་འདུག་ཨོ་ཁེ། ओए, ये तो मेरा वाला है लाइट। ཨན་བོག་སིང་རེད་དོ། དེ་ལས་དྲན་པ་ཅན་ཞིག་གི་སི་ཊར་ཊིང་ཨན་བོག་སིང་། ཡུ་ཊུབ་པར་ཆགས་ཁ་ཕྱིན་མ་ཤེས་ཚིག་ཁ་ཤས་ཅིག་ཤེས་ཀྱི་མེད་ད། ཝ་ཝ་ཝ་ཝ། ད་འདི་ཁ་ཚ་པོ་འདི་ང་རང་ཚོ་གི་ཧུན་སུར་རབ་རྒྱས་གླིང་གི་གཞིས་ཆགས་ལ། སྐྱེ་དམན་ཁ་ཤས་འཛོམས་ཀྱི་བཟོས་སྐོར་ད་འདི། ནང་བསྡད་ནི་ར་བཟོས་སྐོར་ད། ཁོ་ཚོ་བ་ཅིག་ཁོ་འོ་དེ་ནི་ཉོས་ཨ་ནི་ང་ཚོ་ལ་ཉན་པ་དེ། དེབ་ད་ང་རང་ཚོ་གཞིས་ཆགས་ནང་ལོགས་ཀྱི་མི་ལ་སཔ་པོར་ཊི། ཨོ་ཁེ། འདི་ལྟ་ཧ་གི་ཡོད་ཏིས་ཀོ་འདི་སྔོ་མེད་ཨ་ཀ་མི་ཅིག་གོ་ལོ། དེ་འགྲེལ་བཤད་ཡག་པོ་རྒྱག་འོ་ར་ག་རེ་ཡིན་པ་དང་པོ་ཧ་གོ་གོ་ར། ཨ་ཡ། འདི་ད་འདི་རེད་ཤག་ག་རེ། ཅིག་ཡ་ང་ཚོ་ག་ལ་ཡོད། མིང་ད་ང་མང་ཞིག་ཤེས་བྱ་མཉམ་པ་དེ་ཚོ་མིང་ད་ཤེས་མེད་ད། ཨ་པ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 ་ག་རེ་ཡིན་ཅིག་ལབ་འདི་ལ་ང་ཚོ་མར་འགྲོ་ག་རེ་ཅིག་ལབ། འདི་ན་ད་མིང་ཅོག་ཙོག་ཅིག་བྲིས་ཅིག་ང་བོད་པ་གི་ག་རེ་ཡིན་ཅིག་ལབ་འདི་ལ་ད་ཊོ་ཊལ་བ་དམ་འགྲོ་ར་ཧ་གི་ཨ། ཨེ་ཞིམ་པོ། ཁ་ཆུ་དེས། ཨ་འདི། འདི་ཡིན་ཟེར་རོ། ཨི་ཟི་མར་འགྲོ་གི་ཨ་མ་ཤི་ན་ག་འདྲ་ཡག་པོ་བཏུམ་འདུག་ད་ད། གལ་སྲིད་རྔན་པ་གྲུ་བཞི་འགྲོ་ད་ང་ཚོ་གི་ཅིག་བར་ཕི་ཊའིབ་གི་འདི་ཡོད་ན་ཉོ་ཉོ་ད་ཆ་སེམས་འདྲ་རེད་ཟེར་ལོ། དེ་ཡག་པོ་བཏུམ་པེ་ཀིང་བྱེད་ཤི་ར་ཨ་ནི་ཕྱོགས་ལ་ཆ་ས་མ་རེད་ག་ཆ་འགྲོ་ནས་ཆ་ས་མ་ཁ་འདུག་ཨ། གཏུམ་ཉམས་ལ་དཀོན་མཆོག་ཁྱིམ་ཐོག་སྐོར་དོན་ཅོ། ཁ་ཆུ་སྐོར་དོན་སར་མ་ས་ཉིན། དེ་ཡང་ཧུ་གཏུམ་ཞིག་མཐོང་གི་དེ་ཁྱོད་རང་ཚོ། གལ་སྲིད་ཁྱོད་རང་ཚོ་ལྔ་ཡོད་ན་ཁོ་ཚོ་ནི་ལྔ་ལོ། ཨོ་ཧོ་ཨོ་ཧོ་ཨོ་ཧོ་མི་དེ་ཚོ་ལ་ད་ཀ་པལ་ཅོ། ངོ་སྡུག་གི་འདུག་ང་ལ་མེད་ར་ཧ་ཡོང་། དེ་རེ་ཞིག་གིས་མར་འགྲོ་ཅིག་ཡ་ཞིམ་པོ་ཅིག་ཁ་ལེར་དེ་ལྟ་ད་ཅི་ཡ་སོབ་སོ་ཆ་མི་འདུག་ད་མཁྲེགས་པོ་མཁྲེགས་རྐྱང་དེ་ཞིག་ཡག་པོ་དེ་ཞིག་འདི་བར་ཕི་འདྲ་བོ་ཡོད་ར་ཧ་གི་ཡ་སོབ་སོ་ཞིམ་པོ་འདི་ལ་ཁ་མིང་ག་རེ་འཇི་ལེར་ཁྱོད་རང་ཚོ་ཧ་གོ་གི་ཡོད་ན་བ་ལ་ཀ་མེན་བྱེད་ཡ་ལོ། ང་མིང་ཆེན་པོ་བྱེད་ཤི་ར་ད་ཧ་གོ་ཡ། ད་ཅི་ནི་པྲོབ་ལེམ། And then what is this? ད་འདི་ང་ཚོ་བོད་པ་རང་འདྲ་ཅིག་ཧ་གོ་ཡ། ཨ་མ་མ། གངས་ལྗོངས་ཀྱི་ར་ཨེར་མ་སི་པན། ཨེར་མ་གི་སི་པན། ཨ་ནི་ངག་དབང་ཀོ་ལི་གར། སི་པན་སྐད་གྲགས་ཚ་བོ་ཡ་ངག་དབང་ཀོ་ལི་གར་བོད་པ་རང་ག་ཅིག་ད། ཨ་ཚོ་འདི་ད་ཨ་ཚོ་ཨིམ་ལི། ཇི་བེ་དི། ཡུ་ཞིམ་པོ་རེད་ཀེ་ཅཊ་པ་ཊ། ད་འདི་ག་རེ་ཤག་འདི་ད་རེཌ་ཅི་ལི་ཇཊ་ཀ་རེད་ཤག་ར། ཇཊ་ཀ་ཧོ་གི་བ་ང་ཚོ་ནང་མ་ནི་མ་རེད། ཁྱེད་རང་ཚོ་ཟ་གི་ཡོད་འདིར་ཁ་ཤས་དང་། ཀོ་ལི་གལ་ངག་དབང་ཚེ་བརྟན། ཨོ་ཁེ། འདི་སྐར་མ་གཅིག་གོ། ད་ག་རེ་ད་འདི། སྐར་མ་གཅིག་གོ། ཨོ། འདི་ད་ཧ་གོ་ཡ། ཨ་མ་མ་མ་ཡོད་ཤིན་ཏུ། འབྲས་ད་ལི་བཟོས་ར། ཨ་ནི་འདི་མཉམ་དུ་ཟ་མཁན་དཔེ་མང་པོ་རེད། ད་ཁྱེད་རང་ཚོ་ཟ་མྱོང་ཡོད་ན་ནི། ང་ནི་འདི་ཟ། ཨེ་དགོངས་དག་ང་ནི་འདི་ཟ་མྱོང་ཡོད་ར། ཁྱེད་རང་ཚོ་སྟོན་བ། འབྲས་ད་ལི་མཉམ་ཟ་ན་དཔེ་ཞིམ་པོ་རེད་ལེ། ཨ་མར་དོ། ཨ་རེ་ཞིག་རེ་ཞིག་རེ། ཁ་ལ་ཡོད་དེ་ལ་ཅག་ལི། ནོ་ཅག་ལི། ཅག་ལི་ལབ་ཀྱི་རེད། ཅག་ལི་ཆུང་ཆུང་དེ་ར་ཧ་གོ་ཀོར་ཀོར་ཀོར་ཟེར། དེ། ཀོ་ལི་གར་ཅིབ་སི། སིབ་སིབ་ཅིག་ཡོད། ཡོད་ཞིམ་པོ་ར་ཡོད། འདི་ང་ཚོ་མ་གི་ག་ཅིག་ཡོད་ཆུ་ར། ཤམ་ཏི་ཀོརན་ཕ་ལེག་སི། ད་རྫོགས་ཤིག་གོ་ད་ལོ། སྐར་མ་གཅིག་གོ། ད་གཉིས་དེ་ངོ་། ཨོ་ཁེ། ད་འདི་གཅིག་ད་འདི་གཅིག་ལྷག་ས། ད་འདི་ག་རེ་ཤག་ལྟ་འོ། དེ་པེ་ཀིང་ཡོད་ཤེ་ན་ཚོ་ཆེ་ཤག་ཨ་ཡ་ཡ། ཨེ། This is something fishy. ཁར་དང་གང་ནས་རེད་འོང་། ཨ་ཡོ་ཡོ། ཨ་ཚ་ཇར་ད་ལག་པ་གང་། རླུང་འདི་ག་སི་ཕྱི་ལོགས་ལ། ཨོ་ཁེ་དེ་ནི་ངོ་ཡིན། འདི་ད་ཡོད་ཉན་པ་པེག་ཆེ་ཞིག་དཀོན་མཆོག་ཡ་དེ་ག་རང་ང་ཚོ་བོད་རིགས་སྤུན་ཟླ་གཅིག་པ། བོད་པ་རང་གི་ཅ་ལག་ངོ་བོ་ལ་བཞག་ཨོ། དེ་ད་ང་ངོ་ཐུབ་མ་སྐྱེ། And what is, ཨོ་ཀེ་ཡོད་ཉན་པ་བླུགས་ཤིག Fire Pickle ཛོམ་བེལ་ཨི་ཤོབ་གི་ར་ཁོ་རང་ཚོ་རང་གི་སུ་པན། ཨོ། ཌོ་ལི་སུ་པན་འོ་དེ་བི་ད་བ་མ་ད། ཨ་འདི་སུ་པན་ཚང་མ་ཧ་གོ་ཡ། ཁོ་རང་ཚོ་གི་སྟབས་གོ་རེད་འདི་སུ་པན་འདི་ར། ཨ་འདི་སུ་པན་འདི་ལ། ག་ལེ་འདུག་ད་འདི་སྟབས་སྟངས་བརྗོད་ན་ང་ཚོ་ས་ནང་སྟབས་ཁ་ཤས་སྨན་བླུགས་དུག་ད་སྨན་ཤུགས་ཆེན་པོ་བཏང་ཡ་འབུ་བསད་ད་ཨེ་འདྲ་བྱེད་ཀྱི་འདུག་ཨེ་འདྲ་ག་གང་བྱེད་ཡོད་མ་རེད། Only ཆུ་རང་གི་ཧ་གོ་ཡ། དེ་ངས་འགྲེལ་བཤད་རྒྱག་འོ་སྐར་མ་གཅིག་གོ་ཨ་ཡིན། ཡང་དོ་གཅིག་འདུག་ད་ཅི་དེ་ཌོ་ལེ་རེ་ཞིག་ར། ཨོ་ལ་ལ་ཨེ་འདྲ་ཞིག་ཨ་ཚོ་དེ་ཌོ་ལེ་རེ་ཞིག Fire balls. Fire pickle རེ་ཞིག་ཨ་ལེ་དེ་ཨ་ཅར་རེ་ཞིག་ར་དེ་སུ་པན། ལས་བྱོས་ད་ཏང་། Very good. Okay. ད་འདི་ག་རེ། ཡུ། ནོ། མོ་དང་ད་མ་རབས་ཚ་བོ་ཅི་ཡོད། ད་ཅོ་ཅི་ཡོད། ཨ་མ་སྤོས་ཀྱི་ཀ་ལར་འདི་སྙིང་རྗེ་ལ། སྤོས་དམར་པོ་ད་ཡི་གེ་ཌི་ཛའིན་མང་པོ་མཐོང་མྱོང་ཡ། འདི་ཀ་ལར་འདི་ད་ཡོད་ཤ་ཚ་བོ་འདི་གི། སྤོས་ཀྱི་འདི་རེད་ཤག་སྤོས་ཀྱི་ཀ་ལར་འདི་ར་དཔེ་ཨིང་ལིཤ་ཀ་ལར། ང་ཚོ་ནོར་མ་ལི་ཀ་ལར་མང་ཆེ་སྤོས་དམར་པོ་སེར་པོ་རུ་མཐོང་མྱོང་ཡ། འདི་སྤོས་ཀྱི་ཌི་ཛའིན་ར། ཀ་ལར་འདི་ཨིང་ལིཤ་གི་རེད་ཤག་ར། སྤོས་ཀ་ལར་ཤ་ཚ་བོ། ད་འདི་ཁོ་རང་ཚོ་རང་གི་བཟོས་རྒྱུ་རེད་ད་ལོ། ད་འདི་ལ་ཡི་འགྲེལ་བཤད་མང་པོ་བྱོས་རེད། ངས་ཁྱེད་རང་ཚོར་འགྲེལ་བཤད་རྒྱག་འདི་ནང་ལ་ག་རེ་ག་རེ་ཡོད་རེད་ལབ་ཡ་ཅག་སྤོས་འདི་ག་རེ་བྱས་ནས་མ་འདྲ་ཡོད་རེད་ལབ་ཡ་ཅག་འོ་འདི་ངས་འགྲེལ་བཤད་རྒྱག་བ། ཝའོ་ཝའོ། ཨ་ཨ་དྲི་མ་ཞིམ་པོ་ལ། ཨ་འདི། ཛོམ་བེལ་ཨི་ཤོབ་ཀྱི་སྤོས་ར་ཁོ་རང་ཚོ་གི་ཛོམ་བེལ་ཨིན་སེན་སི་ལབ་ཤི་ར། ཨ་ནི་འདི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དང་ཝ་ཊི་སེབ་དང་ཨ་ནི་ཁོ་རང་ཚོ་གི་ཨེ་ཌེ་རེས་གང་ཟག་དེ་ཞིག་དེ་ནང་ལ་ཨ་གི་ཕོན་ནམ་བར་ཨ་འདི། ད་འདི་ངས་འགྲེལ་བཤད་དཔེ་ཡག་པོ་ཅིག་རྒྱག་གོ་ཨ་ཁྱེད་རང་ཚོ་ཡ་ཡ་ནི་པར་སལ་འདི་ཨེ་འདྲའི་རུ་ཅི་རེད་ཤག་ཨ་ལ་ཅི། ཡ་ད་ཨ་ནི་ཛོམ་བེལ་ཨི་ཤོབ་ག་ཅིག་ད་འགྲེལ་བཤད་ཅིག་རྒྱག་ར། ཛོམ་བེལ་ཨི་ཤོབ་ཀྱི་ཕོ་གསར་འདི་ ཁོ་རེད། ཁོ་མིང་ལ་ཉི་མ་གྲགས་པ་རེད། ཨ་ནི་ཁོ་གི་ར་སྔོན་མ་ཆུང་དུས་སྐབས་སུ་ནས་ད་བི་ཌི་ཡོ་ཨེ་ཌི་ཁ་ཤས་ཅིག་ཡོད་ར། ངས་ཁྱོད་རང་ཚོ་ལ་དེ་སྟོན་དགོས་ར། ཨ་ནི་ཁྱོད་རང་ཚོ་ད་མེད་ན་ད་ག་རྒྱུ་ར། ཨ་ནི་ལིང་དེ་སྔོག་ར། ཨ་ནི་འཚོལ་བྱེད་ར། ལྟ་ར་ག་འདྲ་འདུག་ལ། ལོ་ཆུང་ཆུང་དེང་སང་ཕྲུ་གུ་ཚོ་ག་བྱེད་དགོས་རེད། པབ་ཇི་འདྲ་བོ་རྩེ། གེམ་འདྲ་བོ་རྩེ། པབ་ཇི་རྩེ་དུས་ཚོད་སྐབས་སུ་ཡིན་གྱི་རེད་ཁོ་ར། སོ་དེ་དུས་ནི་ཁོ་ར་ཀླད་པ་སློབ་སྦྱོང་རང་ག་ཅིག་ཡ། ཨ་ནི་ཆུ་གི་མི་ཤིན་ཊེང་ཀི་ནང་ལ་ཁང་ན་ང་ཚོ་མི་ཤིན་ལུས་ལུས་པ་བཞག་ཞིག་ད་ཁོ་གི་འོ་དེ་ཀ་ཡ་འདྲ་བོ་དང་འདྲ་མ་འདྲ་བཟོས་རེད། སྔོན་མ་ཆུང་དུས་ནི་ཁོ་གི་ར་འདྲ་མ་འདྲ་བཟོས་རེད་ར། ཨ་ནི་ཧ་གོ་གི་ཡོད་ཨ་ངས། ཨ་ནི་ངས་ཀྱི་དོ་སྣང་བསྟན་མེད་ཨ་ཡ། ཡིན་ད་ཡིན་གྱི་རེད། ད་ཕྲུ་གུ་དེ་ཚོ་དེ་མ་གི་ཡོད་གི་རེད། དེང་སང་ཕྲུ་གུ་དེ་སློབ་སྦྱོང་བྱེད་ན་ར་ཡ། རྗེས་ལ་ཁོ་གི་ཕྱི་རྒྱལ་ལ་མ་ཞིག་མེད་ལོས་དང་ནང་ལ་དེ་མོ་བལ་ནང་གློག་གསལ་བྱོས་ཨ། རྒྱ་གར་ལ་ཁོ་གི་ཐེངས་མ་དང་པོ་བཟོས་རེད་ཧ་གོ་ཡ། ད་རྒྱ་གར་ཐེངས་མ་དང་པོ་བོད་པ་ནང་ནས་ད་ཐེངས་མ་དང་པོ་མོ་བལ་ནི་གློག་གསལ་འགྲོ་དང་ཅིག་ཡོད་མ་ཉལ་མོ་བལ་ཁོ་རང་ནི་ཀྲག་ཀྲག་ལ་གློག་གསལ་བྱོས། གློག་ཚང་མ་ཀ་ནེག་ཊེཌ་ངན་པ་དེ་མག་བཏང་ཡ་བྱོས། ད་དེ་རྗེས་ལ་ཁོ་སྐད་གྲགས་ཚ་བོ་ད་དེ་འཛོམས་དཔལ་གྱི་ཁོ་རང་ཚོ་གི་ར་ཕཱམ་འགྲོ་གི་ཡོད་ར། ཨ་ནི་འོ་དེ་ལ་མི་དེ་ཚོ་ཡིན་ན་དེང་སང་ང་ཚོ་ཞིང་ལས་ཞིང་ཁ་བཏབ་ཀྱི་ཡོད། ཞིང་ཁ་བཏབ་ན་ཞིང་ཁ་ནང་ལ་ད་འབུ་མ་ལས་བྱེད་དུ་སྨན་བརྒྱབ། ཨ་ནི་སྨན་བརྒྱབ་ཀེ་མི་ཀལ་འདྲ་མ་འདྲ་བརྒྱབ། ཨ་འདི་གི་རང་ཚོ་ལ་གནོད་ར། ཀེ་མི་ཀལ་དེ་གི་རང་ཚོ་ལ་ད་གནོད་དང་གནོད་ར། པ་ལས་ར་འབུ་ག་ཚོད་མང་པོ་བསད་ཀྱི་ཡོད་ར། སོ་ཁོ་གི་འདི་གསར་པ་བྱེད་ནི་ཨ་ནི་ག་འདྲ་བྱེད་དུ་ངས་རང་ཚོ་དེ་པར་བཞག་ཡོད་ར། འདི་ག་ཅིག་བི་ཌི་ཡོ་འདི་ནང་ལ་ལྟ་ཡ་ཡོད་ར། འོ་འདི་ལ་ག་རེ་ལབ་ཀྱི་འདུག་ལབ་ན་ཧའི་ཌྲོ་པོ་ནིག་ལབ་ཀྱི་འདུག་ར། ཧའི་ཌྲོ་པོ་ནིག་ཧའི་ཌྲོ་པོ་ནིག་ཨེ་འདྲ་ད་ང་སློབ་སྦྱོང་མེད་ད་ཡང་པ་ཚིག་ཁ་ཤས་ཅིག་ལབ་ར། ཨ་ནི་ཧ་གོ་ཡ་ཅིག་ཧའི་ཌྲོ་པོ་ནིག་ལབ། འོ་འདི་ནང་ལོགས་ལ་ང་ཚོ་འདི་སུ་པན་འདི་བཏབ་རྒྱུ་རེད། ཁོ་རང་ཚོ་གི་ར་སུ་པན་འདི། ཨ་ནི་འོ་འདི་གི་གྲོ་ལེ་སུ་པན་བཟོས་ཤག་འདི་ནང་ལ་ཀེ་མི་ཀལ་ཅི་ཡང་ཡོད་མ་རེད། རང་ཚོ་གལ་སྲིད་ཀེ་མི་ཀལ་གི་གནོད་ཀྱི་ཡོད་ན་ལབ་ཡ་ཅིག་ད་མང་ཆེ་བ་ཀེ་མི་ཀལ་གནོད་ཀྱི་ད་ཡ། ད་དེ་འདྲ་འགྲོ་ང་ན་རང་ཚོ་སེབ་ཊི་ཚ་ཡོད་ལབ་ཡ་ཅིག་ཨ་ནི་ཡེས་ད་འདི་སྤོས་འདི་གར་འདུག་ལབ་ན་འཛོམས་དཔལ་ཨིན་སེན་ལབ་ནི་ད་སྤོས་འདི་ཡོད་ར། འདི་བོད་ཡིག་ཐོག་ནས་བྲིས་ཤག་ཨིན་ཇི་ཐོག་ནས་བྲིས་ཤག་བ་ལ་ཨིན་སེན་ལབ་ནི་བྲིས་འདུག་ར། ཨིན་སེན་ལབ་ཡོད་ར། ང་ཀློག་སྟངས་འགྲིག་གི་མེད་ན་ཧང་མོ་སི་ར་ཡ་ཆ་ལེ་མ་གི་ཡ། སོ་སྤོས་འདི་ར་འདི་ལ་སི་པེ་ཤལ་གར་འདུག་ལབ་ན་འདི་ནང་ལོགས་ལ་གསེར་རྡོ་འདུག Do you know what is གསེར་རྡོ། ཧ་གོ་ཡོད་ཁྱོད་རང་ཚོ་གསེར་རྡོ་ལབ་ན་ག་ལ་ཡིན། དང་པོ་ད་ང་ཡི་ཧ་གོ་མེད་ར། ཨ་ནི་ཁ་སང་ང་འགྲེལ་བཤད་ཡག་པོ་བྱས་ནས་ཉན་ར། ཨ་ནི་ང་I was like wow ལབ་ཡ་ཅོ་འདི་ད་ཡོད་ཡོད་དངོས་གནས་ཁོ་ར་རྩ་ཆེན་པོ་ཅིག་རེད་ཤག་བསམ་སི་ར། གསེར་རྡོ་ལབ་མཁན་དེ་ག་རེ་ཞིག་ལབ་ན་ང་ཚོ་སེ་ར་ལ་ར་ལོ་གཅིག་ལ་ཚར་གཅིག་ར། ཨ་ནི་ཁོ་རང་ཚོ་གི་སྔགས་འགྲོ་སྒྲུབ་ཀྱི་དང་ཞབས་བརྟན་འགྲོ་བྲིས་ཀྱི་ཡོད། ད་ང་ཚོ་ཞབས་བརྟན་འགྲོ་ཡོད། འདི་ནང་ལ་སྔགས་སྒྲུབ་ནི་ར་སྐུ་ཞབས་རེ་རེ་ད་སྐུ་ཞབས་ག་ཚོད་གཏོང་ན་འདི་ཡོད་ར། འདི་ནང་ནི་སྐུ་ཞབས་གཅིག་གཅིག་གི་ར་འབུམ་རེ་རེ་སྔགས་འདི་གི་ར་ཨ་ནི་བྱིན་རླབས། རྟ་མགྲིན་སྔགས་ལབ་ར། འོ་འདི་སྔགས་འདི་ད་འོ་འདི་ལ་གསེར་རྡོ་ལབ་དོ། གསེར་རྡོ་འདི་ནང་བླུགས་ཡོད་རེད་ས། འོ་འདི་གི་བྱིན་རླབས་འདི། ཨོ་ཀེ། སོ་གལ་སྲིད་རང་ཚོ་ལ་ད་གནོད་པ་འགྲོ་དང་བྱ་བ་ལམ་འགྲོ་མ་དགོས་འགྲོ་དང་། ད་སེམས་ཀྱི་དཀའ་ངལ་འདུག་དཀའ་ངལ་ཕྱི་རྒྱལ་ཁབ་ལ་ཡོད་ཚང་མ་དཀའ་ངལ་ཡོད། ང་ཚོ་ལ་འདྲ་མ་འདྲ་ལམ་འགྲོ་མ་དགོས་ཡོད་ད་འདྲ་དཀའ་ངལ་འདྲ་མ་འདྲ། སོ་གལ་སྲིད་འདི་སྤོས་སྤར་ན་ཏིས། 100%ད་ཆགས་ཀྱི་མ་རེད། ཆགས་ཀྱི་ད་ཁྱེད་རང་ཚོ་སེམས་པར་དུ་ལོ། སྤོས་འདི་སྤར་ན་ད་བྱིན་རླབས་འདི་ཡོད་རོ། ད་འདི་ཡོད་རེད་མེན་ར་བྱིན་རླབས། བྱིན་རླབས་འདི་འདི་ནང་ལ་ཡོད་ན་ང་ཚོ་བོད་པ་ཅིག་ཡིན་ས་རྗེས་ལ་ར་ཡིད་ཆེས་ཡོད་ར། ང་རང་ཚོ་གི་ཆོས་དང་ག་འདྲས་ཅིག་ལ་ཡིད་ཆེས་ཡོད་ར། བྱིན་རླབས་ལབ་མཁན་འདི་ལ་ཤུགས་ག་ཚོད་ཡོད་ང་རང་ཚོ་ཧ་གོ་གོ་ར། That's why ང་ཚོ་ཀྲུང་ཧྭ་འགྲོ་བཏང་བསྡད་ཡོད། ཁ་ཤས་ལོ་དང་ལོ་ལྟ་གོ། ཁ་ཤས་མི་ཚེ་གང་ཚ་ལྟ་གོ། ཁ་ཤས་ཉི་མ་གསུམ་ལྟ་ཡ། ཁ་ཤས་སྔགས་འགྲོ་སྒྲུབ་ཡ་འདུག་ཨ། སོ་ང་ཚོ་འདི་ལ་ཡིད་ཆེས་བྱེད་ཀྱི་ཡོད། འདི་ནང་བཞིན་འདི་ནང་ལ་གསེར་རྡོ་འདུག་ར། སོ་རྟ་མགྲིན་སྔགས་ཀྱི་སྔགས་འདི་གང་ཚ་འདི་ནང་འདུག་ར། གལ་སྲིད་ཁྱོད་རང་ཚོ་གི་དཀའ་ངལ་འགྲོ་ཡོད་ན་འདི་ཉོས་ན་ར་སྔགས་ན་ཡག་པོ་འདུག་ཨ་ནི་མང་ཆེ་གི་དཀའ་ངལ་ག་རེ་འདུག་ལབ་ན་ཁོ་ཚོ་གི་ཝེབ་སའིཊ་ནང་འཛུལ་ནི་ར། ཅ་ལག་མངགས་ཐུབ་ཀྱི་མི་འདུག་ཝེབ་སའིཊ་འདི་དཀའ་ངལ་འདུག་འགྲོ་ཅིག་གོ་སི་ར། གལ་སྲིད་རང་ཚོ་ཝེབ་སའིཊ་ནང་འཛུལ་ལྟ་ར་པེ་ཤ་བཏང་ཡ་དཀའ་ངལ་འདི་བྱེད་དགོས་མ་རེད། པེ་ཤ་བཏང་ཡ་ལ་མ་ནི་གྷ་རམ་ཡོད་རེད། ཨ་ནི་ག་རེ་ཝེ་སི་ཊརན་ཡུ་ནི་ཡན་ཡོད་རེད། ཡང་ག་རེ་ཡིན་ཅེ་དེང་སང་གསར་པ་ཅིག་སླེབས་འདུག་ག་རེ་ཟེར་ཁོ་མིང་ཊྲན་སི་ཕར་ཊྲན་སི་གྷ་རམ་གི་ཊྲན་སི་ཕར་ག་རེ་ཡིན་ཊྲན་སི་ཕར་ཝའི་སི་ག་རེ་ཡིན་ཅེ་ལབ་འདུག་ད་ཅིག་ཡོད་རེད་ཟེར་ར། འོ་དེ་ད་ཚང་མ་ཁྱོད་རང་ཚོ་བཏང་ཡ་འདུག་ཨ་ནི་འདི་སྤོས་དེ་གི་རྒྱབ་ལ་ཡི་ཁྱོད་རང་ཁོ་རང་ཚོ་གི་ར་ཀོན་ཊེག་ནམ་བར་གང་ཟག་བྲིས་ཤག་ཀོན་ཊེག་ནམ་བར་རེ་བྲིས་འདུག་ཁོ་རང་ཚོ་གི་ཝ་ཊི་སི་ཨེབ་ཨེ་ཌི་རེ་སི་ཕོན་ནམ་བར་རེ་བལྟས་འདུག་འཛོམས་དཔལ་ཨི་ཤོབ་གི་ཨིན་སི་ཊ་གྷ་རམ་ཨའི་ཌི་བལྟས་འདུག་ཨ་ནི་ཁོ་རང་ཚོ་གི་ལིང་ཀི་དེ་བལྟས་འདུག་ད་དེ་དེ་འདྲའི་ཅིག་ཡོད་ལབ་ཡ་ཅིག་ཡོད། ཅ་ལག་ཉོ་ཡ་ཅིག་ཡོད། ཨི་ཤོབ་ནང་འཛུལ་ཡ་ཅིག་ཡོད། འོ་དེ་ཨ་ནི་ཁོ་རང་ཚོ་གི་ཁ་བྱང་ཡིན་བལྟས་ཤག་ཨ་ནི་གལ་སྲིད་རང་ཚོ་མངགས་ཡ་ཡིན་ན་མངགས་མེད་ན་འདི་ནི་ང་ད་ལྟ་བར་དུ་ཁོང་ཚོ་གི་1500ལ་ཌེ་ལི་ཝ་རི་བྱེད་ཚར་འདུག་ཨ་ནི་ད་ལྟ་བར་དུ་ཚང་མ་གི་ ཨོ་ཀེ་རི་པོར་ཊི་དེ་འདུག་ལ་ཡིན་ཅེ། ཨ་ནི་པེ་ཀིང་ད་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ངས་སྟོན་ས་པེ་ཀིང་ག་འདྲ་ཡག་པོ་བྱས། ད་འདི་ཚོ་ད་བརྙན་པར་འདི་ཚོ་སྟོན་མི་དགོས་ཅེ་ཧ་གོ་གོ་ར་ཚང་མ། ད་ང་ག་རེ་ཡུ་ནིག་མཐོང་ཟེར་ན་ཁོང་ཚོ་ག་ཅི། དང་པོ་ད་འདི་སུ་པན་འདི་གྲོ་ལའི་སུ་པན། གྲོ་ལའི་ད་བོད་པ་ག་འདྲ་དགའ་གོ་རེད་ལ་ཡིན་ཅེ། གྲོ་ལའི་སུ་པན་རེད་ཤག་ཨ་ནི་སུ་པན་འདི་ད་བ་མ་རེད། ཨ་ནི་འདི་ཚང་མ་ཧའི་ཌྲོ་པོ་ནིག་རེད། ཨ་ནི་སྨན་རྒྱག་རྒྱུ་ཀེ་མི་ཀལ་འདྲ་མི་འདྲ་བླུག་རྒྱུ་ཅི་ཡང་ཡོད་མ་རེད་འདི་ནང་ལོགས་ལ་ར། ཨ་ནི་འདི་ཨ་ཅར་རེད་ཤག་འདི་སུ་པན་རེད་ཤག་ར། ཨ་ནི་འདི་སྤོས་རེད་ཤག་ཨ་ནི་ཁྱོད་རང་ཚོ་གལ་སྲིད་མངགས་མེད་ན་མངགས་རོགས་གནང་། ཨ་ནི་དེ་རིང་ཕིལ་ཊར་མེད་རྒྱུ་འགྲོ་གོ་རེད་ལ་ཡིན་ཅེ། ད་འདི་འཛོམས་དཔལ་ཨི་ཤོབ་འདི་ག་རེ་ཆགས་གོ་ལབ་ན། ང་ཚོ་དང་ང་རང་ཚོ་གི་ར་བོད་པ་མི་མང་གི་ར་ཟམ་པ་འདྲ་བོ་ཅིག་ཆགས་གོ་ར། ད་ཁོང་ཚོ་གི་ཅ་ལག་ང་ཚོ་བར་དུ་སླེབས་བཅུག་ཡས་ལ་ཁོང་ཚོ་ཟམ་པ་ཅིག་རེད། ཨ་ནི་ང་ཚོ་ཟམ་པ་འདི་ལ་རོགས་པ་བྱེད་རེད་ལ་ཡིན་ཅེ། འགྲོ་རེད་ལ་ཡིན་ཅེ། ཟམ་པ་འདི་ག་ལ་སོ། གལ་སྲིད་རང་ཚོ་མངགས་མེད་ན། འཛོམས་དཔལ་ཨི་ཤོབ་ནས་མངགས་རོགས་གནང་སྟེ། ང་ཀོ་ལི་གར་གངས་ལྗོངས་ཨིམ་ལི་བོད་པ་རང་སྐྱེ་དམན་འདི་ཚོ་གི་ཟས་སྐྱོ་ཧ་གོ་ཡ། ག་ལ་ཡིན་ཁ་ཚ་པོ། ཨ་ནི་ཡ། ཁོ་རང་ཚོ་གི་ཨ་ཅར་ཡིན་ན་རེད། གྲོ་ལའི་གི་ཁོ་རང་ཚོ་གི་སུ་པན་ཡིན་ན་རེད། གལ་སྲིད་ཨ་ནི་དཀའ་ངལ་འགྲོ་ཡོད་ན། ཨ་ནི་སྤོས་འདི་ཡིན་གཅིག་མིན་གཅིག་མངགས་ཡ་དྲན་པ་མ་བརྗེད་རོགས་གནང་། ཚང་མ་ལོ་ལ། ཅ་ལོ། ཡ་ཡ། ཨ་ནི་ཚེ་རིང་དགའ། ཨ་ནི་གཞན་པ་ག་ལ་ཡ་མེད། ཨ་ནི་གལ་སྲིད་རང་ཚོ་གི་འཛོམས་དཔལ་ཨི་ཤོབ་ནས་མངགས་མེད་ན་མངགས་རོགས་གནང་། ཡ་ཡ། ཚེ་རིང་དགའ། ཨ་ནི་བའི་བའི། ཨ་ནི་ངའི་མིང་ཉི་མ་གྲགས་པ་ཡིན། ཨ་ནི་ང་གོ་ལ་ཐ་ལ་བེ་ལ་ཀུ་པི་གཞིས་ཆགས་ནས་ཡིན། ངའི་སློབ་སྦྱོང་འདི་ངའི་འཛིན་གྲྭ་དང་པོ་ནས་10པ་བར་དུ་CST བེ་ལ་ཀུ་པི་ནས་བྱས་ཡིན། འདི་ནས་འཛིན་གྲྭ་11་12་CST མ་སུ་རི་ནས་ཚན་རིག་སྡེ་ཚན་ནས་བྱས་པ་ཡིན། ཨ་ནི་དེའི་རྗེས་ལ་ངའི་མཐོ་སློབ་དེ་ཨ་ནི་སྦེང་ལོར་RR College of Engineering ནས་ཨ་ནི་Electronics and Communication Engineering གི་བེ་ཅི་ལར་ལ་བྱས་ཡིན། ཨ་ནི་ད་ལྟའི་ཆ་ལ་ངས་ད་ཀམ་པ་ནི་ཅིག་འགོ་བཙུགས་ཡོད། གསར་པ་ཅིག་གསར་གཏོད་འཛོམས་དཔལ་ལབ་ནས། ཨ་ནི་ད་འཛོམས་དཔལ་ལབ་དེ་ག་རེ་རེད་ལབ་ན། འཛོམས་དཔལ་ནང་ལ་ང་ཚོ་གི་སྡེ་ཚན་གཉིས་ཡོད་རེད། འཛོམས་དཔལ་ཨེག་རི་ཊེག་དང་འཛོམས་དཔལ་ཨི་ཤོབ་ལབ་ནས་རོ། ད་འདི་འགོ་འདི་ང་ཚོ་ཡི་2019ཕྱི་ཟླ་དང་པོ་ནས་འགོ་བཙུགས་ཡིན། ཨ་ནི་འདིའི་ནང་ལ་ང་ཚོ་པྲོ་ཌག་ཊི་ལབ་ནས་ཅ་ལག་འདི་ང་རང་ཚོ་རང་གི་ད་ཚལ་བཏབ་རྒྱུ་དང་ཨ་ནི་ཧའི་ཌྲོ་པོ་ནིག་ལབ་རོ། ཤེལ་གྱི་ལྡུམ་རའི་ནང་ག་ལ་དགོས་དགོས་པ་ཞིག་ནིའུ་ཊི་རི་ཡེན་ཊི་ཡོད་རེད། དེ་ང་ཚོས་རྒྱ་གར་རྒྱལ་ཡོངས་ནང་བཙོང་དགོས་རེད། འདི་མེད་པ་ང་ཚོའི་ཨི་ཤོབ་ནང་ལ་ཨ་ནི་ང་ཚོ་ད་གཞིས་ཆགས་རང་གི་ཐོན་ཁུངས་འཛམ་གླིང་གང་ས་ལ་ཁྱབ་ཡས་ཀྱི་ཅིག་ང་ཚོའི་སྡིངས་ཆ་ཅིག་ང་ཚོའི་ཨི་ཤོབ་ལ་བཟོས་ཡོད་རེད། ད་དེ་ནང་ལ་ང་ཚོའི་ལས་ཀ་བྱེད་མཁན་ད་ཊིམ་ལབ་རོ། ཨ་ནི་མི་གསུམ་ཡོད། ད་ཧའི་ཌྲོ་པོ་ནིག་ལབ་ན་ད་ག་འདྲ་རེད་ལབ་རོ། ཧའི་ཌྲོ་པོ་ནིག་ལབ་ན་བོད་སྐད་ནང་ན་ང་ཚོ་ཤེལ་གྱི་ལྡུམ་ར་བྱས། ད་ཤེལ་གྱི་ལྡུམ་ར་དེ་ཁེ་ཕན་ག་ཡོད་ལབ་ན་ང་ཚོ་གི་ད་ཆུ་དེ་གལ་ཆེན་པོ་ཡིན་པ་ཚང་མ་ཧ་གོ་དུས་ང་ཚོ་གི་ཤེལ་གྱི་ལྡུམ་རའི་ནང་ལ་ད་ནམ་རྒྱུན་ཆུ་100%བེད་སྤྱོད་བཏང་གི་ཡིན་ན་ཤེལ་གྱི་ལྡུམ་རའི་ནང་10%མ་གཏོགས་བེད་སྤྱོད་བཏང་མ་རེད་རོ། དེ་ཁེ་ཕན་གཅིག་བྱས། ཨ་ནི་ང་ཚོ་གི་ད་རྫས་ལུད་འདྲ་མི་འདྲ་ཡོད་ར། གཟུགས་པོ་ལ་གནོད་སྐྱེལ་གྱི་རྫས་ལུད་འདྲ་མི་འདྲ། ད་པེ་སི་ཊི་སའིཌ་དང་ཧར་བི་སའིཌ་དང་ཚོ་མང་པོ་ཡོད་ར། དེ་ཚོ་ང་ཚོ་གི་ཧའི་ཌྲོ་པོ་ནིག་ལ་རྒྱག་ཐུབ་ཀྱི་མ་རེད་ར། དེ་འདྲའི་རུ་ཁེ་ཕན་གཅིག་བྱས། ཨ་ནི་ང་ཚོ་གི་ས་ཆ་ཆུང་ཆུང་གཅིག་ལ་ཨ་ནི་རྩི་ཤིང་ཚལ་དང་ག་འདྲས་ནས་མང་པོ་བཏབ་པའི་གི་ཨ་ནི་དེ་ལ་ནུས་པ་ཡོད་རེད། ཨ་ནི་ད་ཨིན་ཇི་ནང་ལབ་ན་ཝར་ཊི་ཀལ་ཕར་མིང་ལབ་ར། དེ་འདྲས་འགྲོ་གི་རེད། ཨ་ནི་ད་ང་ཚོས་ཧའི་ཌྲོ་པོ་ནིག་དེ་ག་རེ་བྱས་ནས་ཨེ་ཌོབ་བྱེད་དགོས་རེད་ལབ་ན། ད་མཇུག་མ་ཆུ་ལས་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ཨ་ནི་ཆུ་ཉུང་བ་ལ་རྩི་ཤིང་གཅིག་པ་གཅིག་རྐྱང་བྱས་དེ་ལས་ཡག་ག་ཨ་ནི་ནུས་ཤུགས་ཆེ་འདི་སྐྱེས་ན་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཡིན་ད་ཞིང་ཁ་ཊེ་ཌི་ཤ་ནལ་ཕར་མིང་ལབ་ར། ནམ་རྒྱུན་ནས་ཞིང་པ་འདི་སྟབས་བདེ་བ་ར། ད་ག་ལེ་ག་ལེ་ཆུ་དང་དེ་ཚོ་དཀའ་ངལ་འཕྲད་དུས་ཨ་ནི་ང་ཚོ་ལམ་སང་ཁོ་ར་འགྱུར་བ་འགྲོ་སོང་མ་ར། ག་ལེ་ག་ལེ་འགྱུར་བ་འགྲོ་ཡོད་ར། དེ་འདྲའི་འགྲོ་ཅིག་ང་ཚོ་གི་འཛོམས་དཔལ་ཨེག་རི་ཊེག་ག་ཅིག་ད་ཨེམ་འགྲོ་ཅིག་ལ་ནས་དེ་འདྲའི་འགྲོ་ཅིག་རེད། ཨ་ནི་འདི་ག་ལེ་ག་ལེ་ང་ཚོ་གི་ད་ཞིང་པ་དང་དེ་ཚོ་ལ་ཨ་ནི་ཟབ་སྦྱོང་སྤྲད་དང་དེ་འདྲའི་ག་ཅིག་དམིགས་ཡུལ་ཅིག་ཡོད་རེད། འཛོམས་དཔལ་ཨེག་རི་ཊེག་ནང་།